དེ་རིང་སྤྱི་ཟླ་10པའི་ཚེས་22རེས་གཟའ་ཕུར་བུའི་ཉིན་གྱི་ཞོགས་པའི་ཆུ་ཚོད་9པའི་ཐོག་སུད་སི་དང་ལག་ཏེན་ཤི་ཏན་བོད་རིགས་མི་མང་གི་གོ་སྒྲིག་འོག་བོད་ཀྱི་རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་དམ་པ་མཆོག་གི་སྐུ་ཕུང་སུད་སི་ས་གནས་ཝིན་ཐར་དུ་ཧྥི་རི་ཏི་རོ་ཟི་བེར་གི་ཞེས་པའི་སྐུ་ཕུང་ཞུགས་འབུལ་ཁང་ཞིག་གི་ནང་དུ་ཞུགས་འབུལ་གནང་སོང་། དེ་ཡང་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་གནང་སར་སུད་སི་རི་ཀོན་མཁན་རིན་པོ་ཆེ་མཆོག་གིས་གཙོས་དགེ་འདུན་པ་རྣམས་དང་། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་ཡོ་རོབ་ཕྱོགས་བཞུགས་སྤྱི་འཐུས་བསམ་གྲུབ་བྱམས་པ་ལགས། སུད་སི་དང་ལག་ཏེན་ཤི་ཏན་བོད་རིགས་མི་མང་གི་ཚོགས་གཙོ་དང་འཐུས་མི་རྣམས། གཞན་ཡང་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་བོད་ཀྱི་ཆབ་སྲིད་བཙོན་ཟུར་ཁག་ཅིག་བོད་དོན་རྒྱབ་སྐྱོར་བ་དང་ས་གནས་མི་མང་བཅས་ཁྱོན་མི་གྲངས་150ལྷག་འདུ་འཛོམས་ཐོག་སྨོན་ལམ་གསུང་འདོན་གནང་རྗེས་རྒྱལ་གཅེས་དཔའ་བོ་དམ་པ་ཁོང་གི་ཡིད་བརྟན་འགྱུར་མེད་ཀྱི་སྙིང་སྟོབས་ནམ་ཡང་ཞུམ་པ་མེད་ཅིང་། ལོ་རྒྱུས་དང་དུས་རབས་ཀྱི་དྲན་ངེས་པའི་གཟིགས་མཐོང་ཆེན་པོའི་ངང་མི་མང་ཡོངས་ནས་སྐུ་ཕུང་ལ་མཇལ་དར་སྒྲོན་པ་དང་མྱ་ངན་གུས་འདུད་བཅས་གནང་སོང་། འདས་པོ་དམ་པ་ཁོང་གི་བཙོན་གྲོགས་ཆབ་སྲིད་བཙོན་ཟུར་བསོད་ནམས་རྡོ་རྗེ་ལགས་ཀྱིས་འདས་པོ་ཁོང་བཙོན་དུ་བཞུགས་སྐབས་ཁོང་གི་སྙིང་སྟོབས་དང་། ལར་ཞེན་འགྱུར་བ་མེད་པའི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་དོན། 94ནས་1998བར་དུ་གྲྭ་བཞི་བཙོན་ཁང་ནང་ལ་ང་ཚོ་སྒོ་ར་གཅིག་པ་རེད། ང་རང་ཡོང་གི་སླེབས་ནས་ཨ་ནི་པཱ་ལགས་མཇལ་སོང་། པཱ་ལགས་མཇལ་ནས་པཱ་ལགས་ཀྱིས་ང་ཚོ་ལ་ཡ་ད་ཁྱེད་རང་ཚོ་བོད་སྤྱི་པའི་རྩ་དོན་ཆེད་དུ་དེ་འདྲ་འཐབ་རྩོད་བྱས་ཏེ་ཡག་པོ་རེད། ང་ཚོ་ལག་པ་ནས་འཇུས་བྱས་ཁོ་རང་གི་འདྲ་གསུངས་འདུག་ཡིན་ན་ད་ང་ལ་རེ་བ་ཅིག་ཡོད། རེ་བ་དེ་གང་ཡིན་ཟེར་ན་བཙོན་ཁང་ནང་ལ་ང་ཚོ་མི་རིགས་ཅིག་རྩ་དོན་རྩོད་དགོས་དུས་དཀའ་ངལ་དང་མནར་གཅོད་ག་རེ་ན་འཕྲད་སྲིད་ཀྱི་རེད། ཁྱེད་རང་ཚོ་དེ་ན་བཙོན་ཁང་ནང་སྡོད་པའི་སྐབས་ལ་ཡ་གསོན་པོར་གནས་ཐུབ་པ་བྱེད་རོགས་བྱེད། གསོན་པོར་གནས་ཐུབ་ན་རྗེས་སུ་བཙོན་ཁང་ནས་མར་བཙོན་གྲོལ་ཐོབ་ནས་ང་ཚོ་ཞུ་ས་ཅིག་རག་གི་རེད། བདེ་སྡུག་ཞུ་ས་དང་ཁྱབ་བསྒྲགས་སྤེལ་ས་ཅིག་རག་གི་རེད། ཁྱེད་རང་ཚོ་ངེས་པར་དུ་དེ་ག་དུས་ཡིན་ན་སེམས་ལ་ཉར་སྡོད་རོགས་བྱེད། པཱ་ལགས་འོ་འདྲ་གསུངས་འདུག་དེ་ནས་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་གིས་དམ་པ་ཁོང་གི་མི་ཚེའི་ལོ་རྒྱུས་སྐོར་ལ་འདི་ལྟར་གསུངས་སོང་། དེ་རིང་གི་འདི་ནང་ལ་ལྷང་ཙི་ཅིག་ཞུ་ཡ་ལ་དམ་པ་ཁོ་རང་ཨ་ནི། ང་རང་ཚོ་ད་བོད་བསྟན་པ་ཆབ་སྲིད་ཉམས་ཉེས་བྱུང་ནས་ཨ་ནི་ཕལ་ཆེར་ཕྱི་ལོ་1965ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་1000གི་ཨ་ནི་འདི་ལ་རྒྱ་ནག་གིས་སྐྱོན་འཛུགས་བྱེད་པའི་སྐབས་ལ་འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཨ་ནི་ཚུར་རུག་རུག་བྱས་བྱས་ནས་ཨ་ནི་ངོ་ལོག་བྱེད་ཡག་གི་དུས་ཚོད་སྐབས་དེ་ལ་ཁོ་རང་དེ་ནང་ལ་ཨ་ནི་ངོ་ལོག་བྱེད་ཡག་གི་རྒྱུ་མཚན་ཡོད་མ་རེད་ཟེར་ནས་ཞུ་ཡ་དང་། ད་ག་ནང་བཞིན་རིག་གནས་གསར་བརྗེའི་སྐབས་ལ་འདུག་བྱས་ནས་གང་ལྟར་དགུང་ལོ་ག་ས་ལོ་37ཆ་ཚང་བཙོན་འཇུག་གནང་པའི་ནང་ནས། དང་པོ་ལོ་37འདི་སྡེབ་གཅིག་ལ་ཨ་ནི་འདུག་གནང་པའི་ཐག་གཅོད་གནང་པ་དེ་འདྲ་མ་རེད། ཐོག་མ་ལོ་གསུམ་གྱི་ཨ་ནི་ཐོག་ནས་ཨ་ནི་བཙོན་འཇུག་གི་ཨ་ནི་ཁྲིམས་ཆད་གནང་པ་འདིའི་ནང་ནས་ཨ་ནི་བཙོན་ཁང་ནང་ལ་བཞུགས་ཀྱི་བཞུགས་ཀྱི་ལ་ཨ་ནི་རྒྱ་ནག་དམར་གཞུང་གི་བདེན་པ་མ་ཡིན་པའི་གི་ཨ་ནི་བཙན་གནོན་དྲག་གནོན་མང་པོ་ཤུགས་ཆེན་པོ་ཞིག་བྱས་པའི་གི་གནས་ཚུལ་འདི་ལ་བརྟེན་ནས། ཨ་ནི་འདི་ལ་ཡང་བསྐྱར་གྱི་ངོ་རྒོལ་བྱས། འདིའི་སྒང་ལ་ངོ་རྒོལ་བྱས་བྱས་ནས་ཨ་ནི་ཉེས་པ་དེ་ཡང་བསྐྱར་ལྡབ་ཡང་ལྡབ་བྱས་བྱས་ནས་ལོ་37ཕྱིན་པ་རེད། འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུས་ན། དངོས་ཡོད་རང་གི་དཔའ་བོ་གི་དཔའ་རྟགས་ཟེར་ཡ་དེ་དེ་ནས་སྟོན་གྱི་ཡོད་རེད། གདུག་རྩུབ་ག་ཚོད་བཏང་སོང་ནས་ཀྱི་གཉའ་གནོན་ནས་སྒུར་ཡ་མེད་པ་དང་འདི་གི་ཐོག་ནས། ག་ཚོད་གདུག་རྩུབ་བཏང་པ་འདི་གི་ཨ་ནི་ལས་ལྷག་པའི་གི་ཨ་ནི་སེམས་ཤུགས་ཡར་སྐྱེས་ནས་ཨ་ནི་སོ་སོ་གི་དྲང་བདེན་གྱི་འཐབ་རྩོད་དེ་ཨ་ནི་མཇུག་སྐྱོང་ནས་གནང་པ་དེ་ལ་ཨ་ནི་འདི་དཔའ་བོ་གི་ཡང་རྩེ་ཟེར་ཡ་གི་ང་ཚོ་ཞུ་ཐུབ་ཀྱི་རེད་དྲན་གྱི་འདུག་སུད་སི་དང་ལག་ཏེན་ཤི་ཏན་བོད་རིགས་མི་མང་གི་ཚོགས་གཙོ་མཚམས་ཐང་ནོར་བུ་ལགས་ཀྱིས་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་དང་འབྲེལ་བའི་གནད་དོན་སྐོར་ལ་འགྲེལ་བརྗོད་གནང་དོན། དེ་རིང་ང་ཚོ་དེ་དཔའ་བོ་ད་ལྟ་རྒྱལ་གཅེས་དཔའ་བོ་སྟག་སྣ་འཇིགས་མེད་ལགས་ཆེད་དུ་ཨ་ནི་དེ་སྐུ་ཕུང་ཞུགས་འབུལ་གྱི་མཛད་སྒོ་དེ་ང་ཚོ་དེ་བོད་རིགས་སུད་སི་ལི་ནེ་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ནས་འདུག་སེ་ནས་གྲ་སྒྲིག་ཞུས་ཡོད་རེད། འདི་ད་དུས་ཚོད་ཐུང་ཐུང་ཞིག་ནང་ལ་རེད་དེ། དེ་ཡག་པོ་ཞེ་དྲག་བྱུང་སོང་། མི་གིས་ཡག་པོ་ཞེ་དྲག་ཕེབས་ཤག་ང་ཚོ་དེ་མཆོད་འབུལ་གནང་ཡས་དང་ཅིག་གི་ཆ་ཚང་དེ་བཀའ་མོལ་གནང་ཡས་དང་དུས་ཚོད་ཆ་ཚང་ཡག་པོ་བྱུང་སོང་ཞུ་ཡས་ཡིན། དམ་པ་ཁོང་གི་སྐུ་ཚེ་ཧྲིལ་བོའི་བོད་ཀྱི་བསྟན་སྲིད་མི་རིགས་ཆེད་བློས་གཏོང་ཆེན་པོས་བོད་དོན་འཐབ་རྩོད་ཤུགས་ཆེན་གནང་བའི་ལོ་རྒྱུས་དང་ས་གནས་བོད་མི་ཚོའི་སེམས་ཚོར་འཕྲོག་པའི་མྱ་ངན་སྐུལ་འདེད་དང་བཅས་སྐུ་ཕུང་ཞུགས་འབུལ་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནག་པོ་འཇིགས་མེད།